ད་ཁྱེད་ཀྱིས་སྐད་དང་ཡི་གེ་མ་སྦྱངས་ན། འུ་ཆོ་བོད་མི་ས་ཡ་དྲུག་གོ་འདི་1122་གསལ་སྟོན་ནི་ཡང་ཡོད་ནི་མ་རེད། 1122་ཤི་འགྱོ་ནི་ཡང་ཡོད་ནི་མ་རེད། ཡ་ར་ཡ་ར་འཕེལ་གྱི་རེད། འོན་ཀྱང་ནི་ཁྱོའི་ཁ་ནང་ན་བོད་ཀྱི་སྐད་དང་ཡི་གེ་མེད། ཁོག་ན་བོད་ཀྱི་རིག་གནས་མེད་ན་ཁྱོད་བོད་ཟེར་རྒྱུ་རྩ་བ་ནས་མྱིང་ཐོགས་གོ་ནི་མ་རེད། དེ་ནས་བཟུང་སྟེ་བོད་ཀྱི་རིགས་རྒྱུད་དེ་ཆད་སོང་ནི་རེད། ད་ཁྱེད་ཀྱིས་འདང་ཟིག་རྒྱོབ་ད། བོད་དུ་གནས་དགོས་གི་ད་མི་དགོས་གི། ཡ། ཆད་སོང་ན་ཆད་སོང་མི་སྐྱོན་གི། ང་ཁ་གསོ་རྐྱེན་ང་ཡག་གི། རྒྱབ་འགེབས་རྐྱེན་ང་ཡག་གི། ཆད་སོང་ན་ཆི་རེད་ཡ་ཆི་རེད། བོད་ཀྱི་སྐད་ཡིག་མི་སྦྱང་ཡ་ཟེར་ན། ད་ཁྱོད་འདང་ཟིག་རྒྱོབ་ད། ལོ་ངོ་སྟོང་ཕྲག་གསུམ་བཞི་བཞི་ལྔ་ཟིག་ཡར་སྔོན་གི་དེ་རིང་ང་མ་ཐུག་གི་བར་དུ་ཨ་ཡེ་ཨ་མྱེས་ཡང་མྱེས་ཚོས་འུ་ཆོའི་བོད་ཀྱི་གསེར་དང་འདྲ་བའི་རིག་གནས་འདི། བུ་ཕྲུག་གི་ལག་ནོམ་པ་འཇོག་འཇོག་ཡིན་གཅིག་ནས་གཅིག་བརྒྱུད་དུ་འུ་ཆོའི་ལག་ཐུག་སོང་ཟིག། ད་འུ་ཆོ་འདི་རྡོ་མགོ་བརྒྱབ་སྟེ་ན་ད་ཁྱོད་མྱི་ཚ་གཞི་ཆི་མོ་ཟིག་ཡིན་གྱི་རེད། ད་ཁྱོད་ཨ་ཡེ་ཡང་མྱེས་དེ་ཚོ་ད་དགོངས་པ་བཞེས་དགོས་ཐུག་ས་ཡོད་གི། ཁྱོད་ལག་གི་ད་གཏོང་རྒྱུ་ཨེ་ཡིན་མི་ཡིན། སོ་སོ་འདང་ཟིག་རྒྱོབ་ད། ཡ། ཁོ་ལག་གི་གཏོང་རྒྱུ་ཡིན་ན་ད་ཁྱོད་མྱི་ཆི་མོ་ཟིག་གི་ཚད་ད་ཐོན་ན་གི་ཟེར་ན། དཔེ་དང་ཆ་བཞག་ན་འུ་ཆོ་མི་ཕར་ཞོག། འཇིག་རྟེན་ཁམས་ཀྱི་སྲོག་ཆགས་ཚོ་ཆི་བསྡད་ད་གི། ཁྱེད་ཆོ་ཧ་ར་ཟིག་ལྟོས་ད། འུ་ཆོ་འདི་ན་ཡོད་ནོ་རྟ་ཟོག་སེམས་ཅན་ལུག་རྟ་ལུག་ར་མ། ད་རུང་ཁྱེད་ཆོའི་རྔ་བའི་ས་ཆ་ན་བོང་ལུ་ཡོད་རེད། རྟ་རྟ་ཅིག་གི་རྒྱབ་སོང་མཚེ་རུ་འགྱོ་བ་གི་མ་གཏོགས། རྟ་ལུག་གི་རྒྱབ་སོང་རྟ་གི་ལོ་ཆེ་རེད། དེ་ནས་ལུག་གི་རྒྱབ་གི་བསྡད་ཅིག་དེ་འབའ་ཟེར་གི་མེད་གི་མོ་ཡག་གི། མེད་ན་ཁྱེད་ཆོ་འུ་ཆོ་མི་ཟིག་རེད་མོ། ཆི་ཟིག་རྒྱ་མི་རིགས་ཆ་ཚིག་འདི་ཐོན་བཞག་ན་རྒྱ་སྐད་འདྲ་ཆག་གི་ཆག་གི་བཤད་ཁ་ཡི་གོ་འདྲེ། ཁ་རྩང་ང་ཁྱེད་ཆོ་རྔ་བའི་མགྲོན་ཁང་ཟིག་གི་ནང་སོང་ན་དེ་ན་ཏག་ཏག་རྔ་ཟ་མ་ཟིག་གི་དེ་གི་མགྲོན་ཁང་གི་ཞབས་ཕྱི་ཡི་བསྡད་དོ་གི། ངས་ཁོ་ཧ་ར་ཁང་ང་ཨེ་ཡོད། ཨོ་འདི་ནང་ན་སྡོད་ཤག་ཨེ་ཡོད་ཁུ་ཚེ་ཧ་ར་བཤད་ན་ང་སི་ར་རྒྱ་སྐད་བཤད་གི། ངི་དུ་བོད་ཙིག་ཡིན་ནོ་70%ལྷག་པ་ཞིག་གི། དེ་ནས་ངི་ཧ་ར་ཨ་རི་མི་རེ་ཧ་ར་བོད་སྐད་བཤད་ན་ཁོ་ཚུ་ར་ང་ཚང་མ་བོ་རྒྱ་སྐད་བཤད་གི། ངི་བར་ཟིག་ག་བོད་ཡིན་མིན་ཚོད་ལྟ་ཡེད་པའི་ཆེད་དུ་ངས་རྒྱ་སྐད་མི་ཤེས་ཁ་ཡི་དུ་བཟི་ན་ཆི་ཟེར་གོ་ཟིག་ཡང་འདྲི་ཆ་ཚིག་ཡ། ད་ཁོ་བོད་སྐད་དག་མ་བཤད་གི། མ་ཟད་གི་ཁྱེད་ཆོ་རྔ་བའི་སྐད་དག་མ་བོ་བཤད་གི། ད་ཆི་ཟིག་རེད། འུ་ཆོ་ར་མ་ད་ཟོག་ད་ལུག་ཆ་གི་བ་ཅོ་བ་གི་ཡོད་གི། ཁྱེད་ཆོ་ཀ་ན་ལུག་རྟ་གི་བ་སོང་ལོ་ཆ་ཚིག་ག་བསྡད་ཅག་ན་ཨེ་ཧང་ཧང་ཟེར་གོ་ནི་ཨེ་རིག་ག། ལུག་འཚེར་ཁོ་ནི་མ་རིག་ག། དེ་ན་ཆི་དེར་འུ་ཆོ་བོད་ཀྱི་སྐད་དང་ཡི་གེ་འདི་བསྐྱུར་བཞག་ན་ད་ར་མ་ད་ལུག་ཆ་ག་དོ་གི་མེད་གི། ད་ཆོ་མྱིག་ཟིག་ཡོད་དུ་སེམས་ཟིག་ཡོད། རྐང་གཉིས་ཀྱི་ཐོག་ཡར་ལངས་འགྱོ་གོ་ནོ་དོན་དག་ཡོད་གི་ད་མེད་གི། འདང་ས་བོ་རྒྱུ། ཨོ་རྒྱུ་མཚན་དེ་གཉིས་ཀྱི་ཆེད་དུ་ཟེར་དགོས་པ་སྣ་ཁ་གཉིས་དང་མ་གཉིས་བཤད་རྒྱུ་དེ་རེད། དེའི་ཆེད་དུ་ད་འུ་ཆོ་སྐད་དང་ཡི་གེ་ཆི་ཟིག་སྦྱང་དགོས་འདྲེ། དེ་གི་སྦྱང་དགོས་འདྲེ། འུ་ཆོ་རྩམ་པ་དེ་རིང་གི་རྩམ་པ་ཟ་རྒྱུའི་ཆེད་མ་རེད། ང་ཚོ་མི་རབས་འདིའི་ཁ་གསོ་རྒྱུའི་ཆེད་ཡང་མ་རེད། ང་ཚོ་བོད་མི་རིགས་འདི་རྒྱུན་འཛིན་ནས་རྒྱུའི་ཆེད་དུ་གསོ་དགོས་རེད། སྐད་ཡིག་འདི་སྦྱང་དགོས་རེད།